དེ་ཡིན་དུས་ང་ཚོ་ཀམ་པུ་ཊར་སྡེ་ཚན་གྱི་ད་ཡོད་ཀྱི་ལས་བྱེད་དེ་ག་དེ་ཁོ་ཧྲ་ཏག་ཏག་ཅིག་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་དེའི་སྒང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ཅིག་མཉེན་ཆས་བཟོ་ཡག་གི་ལས་གཞི་གསར་པ་དེ་འདྲའི་ག་རེ་ཡོད་པ་ཡིན་ན་ད་ལྟ་བང་བསྒྲིགས་བཞག་ཡོད་རེད། ད་ལྟ་ཉི་མ་གཉིས་ནང་ལ་ཁོ་རང་ཚོ་གོ་བསྡུར་གནང་གི་རེད། ལས་གཞི་བྱེ་བྲག་པ་རེ་རེ་རེའི་སྒང་ལ་ཡ། ཨ་ནི་ད་ལྟ་དེ་གཞོན་སྐྱེས་ཁོ་རང་ཚོའི་ནང་ལོགས་ནས་སོ་སོ་སོའི་གི་ནུས་རྩལ་གཅིག་པུས་གི་འགྲིག་གི་ཡོད་ན་གཅིག་པུས་འགྲིག་གི་ཡོད་པ། གཅིག་པུས་གི་འགྲིག་གི་མེད་པ་ཡིན་ན་ཨ་ནི་ཡང་མཉམ་རུབ་ཀྱི་བྱས་ནས་ཐུན་མོང་གི་ནུས་པ་འདྲ་པོ་དེ་འདྲ་སྟོན་ཐུབ་ཡ་འདུག་མི་འདུག་སོ་སོ་སོའི་གི་འཚོ་བ་སྐྱེལ་གི་སྐྱེལ་གི་ལ་ཡང་བོད་མིའི་སྒྲིག་འཛུགས་མཉམ་དུ་ལས་ཀ་བྱེད་ཐུབ་ཡ་གི་ལམ་ཁ་འདྲ་པོ་ག་རེ་འདུག་ཨ་ནི་ཁོ་རང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་མ་རེད། ད་ད་ལན་འདི་ལ་བོད་མིའི་སྒྲིག་འཛུགས་མ་ཡིན་པའི་གི་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་དེ་ཚོ་ཕེབས་བསྡད་ཡོད་རེད། ཡང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་མཉམ་དུ་ག་རེ་ལས་ཀ་བྱས་འདུག་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོའི་གི་ནུས་རྩལ་ཡོད་པ་དེ་ཨ་ནི་ཅིག་གོང་བུ་ལ་བཏོན་ནས་ད་ཅིག་ཕན་ཐོགས་པའི་གི་བྱ་བ་ག་འདྲས་སེ་སྒྲུབ་ཐུབ་ས་རེད། དེ་ང་ཚོ་ད་མཉམ་རུབ་ཀྱི་ནུས་པ་ཐོན་ན་མ་གཏོགས་ཡོང་ཡ་ཡོད་མ་རེད། བྱས་ཙང་ངས་ད་ལྟ་ད་གིན་ངས་ད་རང་ཞོགས་ཀས་ཁྱུག་ཙམ་ཞུས་པ་ཡིན། ད་ལྟ་བར་དུ་འདས་པའི་ལོ་63་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ལ་ཡང་ཕྱག་གཉིས་ཐལ་མོ་སྦྱར་བྱས་ད་ང་ཚོ་བོད་པའི་གནད་དོན་དེ་གཞན་དང་མ་འདྲ་ཅིག་གནས་ཐུབ་པ་བྱུང་བ་རེད། ད་མ་འོངས་པ་འདི་རྒྱུན་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ང་ཚོ་བོད་མི་འབུམ་གཅིག་དང་ས་ཡ་ཁྲི་གསུམ་འདི་ལ་རག་ལས་ཀྱི་ཡོད་རེད། བོད་ནང་ཡོད་མཁན་ཚོ་སྲོག་ཡན་ཆད་ནས་བློས་བཏང་གི་ཡོད་རེད། དེ་ཡིན་ཙང་ང་ཚོ་གཅིག་གིས་གཅིག་ལ་ཡ་རེ་ལྟོས་བྱས་ནས་བསྡད་ཡོད་དུས་ཙམ་པ་ལ་ང་ཚོའི་དེ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ལག་རྩལ་ནུས་རྩལ་རིག་རྩལ་སྒྱུ་རྩལ་ག་རེ་ཤེས་ཀྱི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་བོད་སྤྱི་པའི་གི་རྩ་དོན་ལ་ཕན་པ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་བལྟས་བསྡད་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་རྩལ་ཡོད་པ་ད་མང་པོ་འདུག་བ། ཡིན་ནའི་མི་གཅིག་གཅིག་སྡུག་ཅག་ལབ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བཏང་ཡ་ད་མི་རྒྱ་མི་གིས་བེད་སྤྱོད་བཏང་བསྡད་མཁན་དེ་ནི་ཏན་ཏན་ཡོད་རེད། དེ་མ་ཡིན་པའི་གི་ཡང་ང་རང་ཚོ་རང་ཚུགས་མ་ཟིན་ཟིན་མ་ཐུབ་མཁན་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ཕར་ཚུར་རྙོག་དྲ་བཤད་ཡ་དང་བརྙས་བཙལ་ཡ་དེ་འདྲས་ལ་འཕྲུལ་རིག་ཚོ་བེད་སྤྱོད་བཏང་། ཨ་ནི་ཕར་རྒྱ་ནག་ལ་ཁ་གཏད་བཅག་དགོས་ཡ་དེ་མ་བཏང་མ་བྱེད་པ་བྱེད། ཨ་ནི་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་ཡ་གི་ག་རེ་ཡོད་པ་ད་ད་རིང་ང་ཚོ་འདིའི་སྐད་ཆ་བཤད་པའི་བརྒྱུད་ནས་ཨ་ནི་དེ་ཁོ་རང་ཚོ་རིག་རྩལ་དང་སྒྱུ་རྩལ་ཤེས་བསྡད་མཁན་དེ་ཚོས་ཀྱིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་དགོས་མཁོ་འདྲ་པོ་དེ་དེ་འདྲ་དེ་འདྲ་རེད་ཤག་དེ་ཡིན་ཙང་འདིའི་དགོས་མཁོ་དེ་ལ་དཔག་པའི་གི་ཨ་ནི་ངེད་ཀྱི་ནུས་པ་འདི་གིས་ཕན་ཞིག་ཐོགས་ས་རེད་ཐོགས་ས་མ་རེད་ལྟ་ཡ་བྱུང་གི་རེད་པ། འོ་འདི་འདྲས་ཀྱི་ད་དམིགས་ཡུལ་མང་པོ་ཅིག་ཟིན་བྱས་ཨ་ནི་ད་རིང་ཐེངས་དང་པོ་ཞིག་ཚོགས་པ་རེད།